ད་ང་ཚོའི་ཀུན་གླེང་གི་བགྲོ་གླེང་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་བགྲོ་གླེང་འདིའི་ནང་ལ་བོད་མིའི་ཆེད་ལས་མི་སྣ་ཚོས་ཨ་ནི་བོད་སྤྱི་པའི་སྤྱི་ཚོགས་འཛུགས་སྐྲུན་གྱི་ཐོག་ལ་ཨ་ནི་ལེགས་སྐྱེས་ག་འདྲ་ཞིག་ཕུལ་ཐུབ་ཐབས་ཡོད་མེད་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་ང་ཚོའི་ཀུན་གླེང་གི་སྐུ་མགྲོན་ལ་ཁེ་ན་ཌའི་ཁལ་ག་རི་ས་གནས་ནས་ཨ་ནི་འཕྲུལ་རིག་ལག་རྩལ་ཐོག་གི་སློབ་སྟོན་པ་ཉི་མ་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། དེ་ནས་ཨ་མི་རི་ཀའི་ནུབ་ཕྱོགས་ཀྱི་གྲོང་ཁྱེར་ལོས་ཨན་ཇེ་ལེས་ནས་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ཧྥུ་ལར་ཊོན་གཙུག་ལག་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་ངག་དབང་ཕུན་ཚོགས་ལགས་ཨ་ད་གདན་འདྲེན་ཞུ་ཐབས་བྱེད་བཞིན་པ་ཡིན། ཁོང་ཨ་ད་གྲོང་ཁྱེར་གྱི་ད་མོ་ཊའི་འཚང་ཁ་གི་ནང་ལ་ཡ་ག་ཅིག་ཨ་ད་ཕེབས་ཐུབ་མི་འདུག་ཡིན་ནའི་མཇུག་ཐུག་པ་ཕེབས་ཐུབ་ཡག་གི་རེ་བ་ཞུ་གི་ཡོད། བྱས་ཙང་རྣམ་པ་གཉིས་ལ་ད་ངས་དགའ་བསུ་ཞུ་བ་ཆབས་ཅིག་ཨ་ནི་ཉི་མ་རྡོ་རྗེ་ལགས། ད་ལྟ་ཉེ་ཆར་ཨ་མི་རི་ཀའི་ནང་ལ་ད་གང་ལྟར་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་གནང་བྱས་ཨ་ནི་ཨ་མི་རི་ཀའི་ནང་གི་ད་བོད་མིའི་ཆེད་ལས་མི་སྣའི་ལྷན་ཚོགས་ཅིག་འདུག་གོ་སྒྲིག་གནང་བ་དེའི་ནང་ལ་མཉམ་ཞུགས་གནང་མཁན་གྱི་ཆེད་ལས་པ་དེ་གས་དེ་ཅིག་ལས་རིགས་གང་དང་གང་ཐོག་གི་ཆེད་ལས་པ་ཡིན་པས་ན། འདྲ་མི་འདྲ་འདུག་བོད་ནང་ཡོད་པའི་ནང་ད་ལྟ་སྨན་དང་ཨེམ་ཆི་མང་པོ་བྱས། དེ་ནས་དངུལ་ཁང་དང་དེ་ནས་engineering, science, technologies འདྲ་མི་འདྲ་གང་ལྟར་སྣ་ཁ་འཛོམས་བྱས་ཕལ་ཆེར་20་30་མེད་འགྲོ། ལགས་ལགས་སེ། དེ་ནས་ཉི་མ་རྡོ་རྗེ་ལགས་ཨ་ད་སྔོན་མ་ཨ་ད་འདི་ད་ལོ་ངོ་གཉིས་གོང་ལ་ཡང་ག་རེ་ཟེར་བོད་གཞུང་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་གནང་བྱས་མཐོ་སློབ་ལ་སྐྱོད་མཁན་གྱི་ཚོགས་ཆེན་ཞིག་འདུག་སེ་སྐོང་ཚོགས་གནང་བ་རེད། དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་གྱི་ད་མང་པོ་ཞེ་པོ་ཅིག་ད་རེས་ཀྱི་ཨ་ནི་ལྷན་ཚོགས་ཆེད་ལས་མི་སྣའི་ལྷན་ཚོགས་དེའི་ནང་ལ་ཡོད་བསྡད་པ་བཟོ་ཅིག་ངས་འདི་འདྲས་མཐོང་སོང་། ད་ག་ནང་བཞིན་ད་ཡང་ད་རེས་ཀྱི་བགྲོ་གླེང་གི་བརྗོད་གཞི་དེ་ཡང་ཨ་ནི་ཅིག་ནང་ཁུལ་ཕན་ཚུན་འབྲེལ་མཐུད་བྱེད་ཡ་དང་ད་ག་ནང་བཞིན་བོད་པའི་སྤྱི་ཚོགས་ཁག་གི་ནང་ལ་ཡང་མཉམ་ཞུགས་བྱས་བྱས་ཨ་ནི་སོ་སོའི་ཁུར་ལེན་ཡ་དང་བྱས་བྱས་བརྗོད་གཞི་དེའི་འདྲ་བོ་ར་འདྲ་ར་ཚོར་སོང་། བྱས་ཙང་ད་ལྟ་ཉི་མ་རྡོ་རྗེ་ལགས་འདི་གཉིས་ཆའི་ནང་ལ་ཡ་བཞུགས་ཡོད་པ་སོང་ཙང་ཁྱེད་རང་གིས་སྔོན་མའི་ཨ་ནི་སློབ་ཕྲུག་གི་ཚོགས་ཆེན་དེ་དང་ད་རེས་ཆེད་ལས་མི་སྣའི་ལྷན་ཚོགས་དེ་གཉིས་བར་ས་ལ་ལ་ཡ་ཁྱད་པར་ཆེ་ཤོས་རེ་ཅིག་ག་རེ་གཟིགས་གནང་སོང་། ད་ཁྱད་པར་ཆེ་ཤོས་དེ་རེད་བ། ཁ་སང་ད་ལོ་གཉིས་སྔོན་བྱུང་བ་དེ་སློབ་ཕྲུག་ཚོ་རེད། མཐོ་རིམ་སློབ་གྲྭ་ནང་ཡོད་པའི་ཚོ། དེ་ནས་ད་ལྟའི་དེ་ལ་ད་ལས་ཀ་བྱེད་མཁན་བྱས་སློབ་གྲྭ་ཐོན་བྱས། དེ་བྱེད་དུས་ཙམ་པ་ཏོག་ཙམ་ཅིག་ཚོགས་འདུའི་རྒྱུ་མཚན་དང་ཨ་ནི་ལས་ཀ་བྱས་ཏེ་ཏོག་ཙམ་མི་འདྲ་ཡོང་ངེས་ད་གལ་ཆེ་ཤོས་དེ་རེད་བ། སློབ་ཕྲུག་ཡིན་པའི་སྐབས་དེ་ཁོང་ཚོ་ལམ་སྟོན་བྱེད་ཡས་དང་ཨ་ནི་དེའི་ཞོར་དེ་བོད་དོན་སྐོར་གནས་ཚུལ་ཤེས་དགོས་ངེས་དང་ཤེས་དགོས་ཡས་དང་དེ་བྱས། ད་ད་ལྟའི་སྐབས་དེ་ལ་ང་ཚོའི་ད་ལྟ་ཆེད་ལས་པའི་ད་ལྟའི་ཚོགས་འདུ་དེ་ལ་ཁག་ཅིག་ད་ལྟ་ལྕམ་ལགས་ཁྱོད་གསུངས་ནང་བཞིན་ད་ལྟ་སློབ་གྲྭ་ཐོན་ཚར་བྱས་ལོ་ཕལ་ཆེར་5་10་ནང་ཐོན་བྱས། མཐོ་རིམ་སློབ་གྲྭ་ཐོན་བྱས་དེ་ཚོའི་མང་པོ་ཅིག་དོ་སྣང་ཡོད་པ་བྱས། སེམས་ཤུགས་ཡོད་པ་བྱས་སླེབས་ཤག་འདིའི་ཞོར་དེ་ལས་ཡང་འདིའི་ལས་ད་གལ་ཆེ་ཁག་ཅིག་ཡང་ད་ལྟ་ལོ་ཕལ་ཆེར་15་20་30་སྤྱི་ཚོགས་ནང་ལས་ཀ་བྱེད་བསྡད་པ་བྱས། ད་ད་ལྟའི་དུས་སྐབས་དེར་ག་འདྲས་བྱས་སྤྱི་ཚོགས་དང་བོད་དོན་ཆེད་དུ་ག་འདྲས་བྱས་རྒྱབ་སྐྱོར་རིག་གནས་ཕན་ཐོགས་བྱེད་ཀྱི་སེམས་ཤུགས་བྱས་ལས་ཀ་བྱེད་འདོད་ཡོད་པ་བྱས་འདི་འདྲ་ཞིག་སླེབས་ཏེ། དེ་བཞིན་ཚོགས་འདུ་དེ་ལོ་ཡིན་ནའི་རེད་ཁོ་གང་གནད་འགག་འཛོམས་པོ་རེ་བྱུང་སོང་། ལགས་སེ། ང་རའི་སྒེར་གྱི་མཐོང་སྟངས་བྱས་པ་ཡིན་ནའི། རྣམ་པ་ཚོས་ག་ཚོད་ད་ཁོ་ན་ཚོའི་ན་བཟའ་མཆོད་སྟངས་དེར་ངས་ཁྱད་པར་ཆེན་པོ་ཞིག་མཐོང་སོང་། སྔོན་མ་སློབ་ཕྲུག་ཚོགས་ཆེན་དེ་ག་དུས་ཙམ་པ་ནི་མང་ཆེ་ཅིག་དེང་དུས་དུག་ལོག་གོན་བསྡད་བཟོ་ཞིག་ད་ད་རེས་ཨ་ནི་བོད་ནང་ཁོངས་ནས་ཨ་ནི་ད་བོད་ཆས་མཆོད་བྱས་འདུག་སེ་ཕེབས་མཁན་མང་པོ་རེ་དེ་འདྲ་མཐོང་སོང་། དེ་ནས་ད་ད་ལྟའི་མཚམས་དེ་ཡང་ད་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་ནང་ནས་ཨ་ནི་ལྷོ་ཨ་མི་རི་ཀའི་འབྲེལ་མཐུད་སྐུ་ཚབ་པ་ད་ལྟ་ཚེ་དབང་ཕུན་ཚོགས་ལགས་ནས་ད་ལྟ་ཆེད་ལས་མི་སྣའི་ལྷན་ཚོགས་སྐོང་ཚོགས་གནང་དགོས་རྒྱུ་མཚན་ག་རེ་ཡིན་མིན་འགྲེལ་བརྗོད་གནང་པ་ཅིག་ཨ་ལས་དེ་ཕྱིན་སྙན་སྒྲོན་ཞུས་རྗེས་དེའི་གཞུག་གུ་ཨ་ནི་ཡང་བགྲོ་གླེང་མུ་མཐུད་ཞུ་གི་ཡིན། ཨ་ལས་ཚེ་དབང་ལགས་ལ་གསན་རོགས་གནང་། ཆེད་ལས་པ་གི་ད་ལྟ་ག་རེ་ཟེར་དགོས་རེད། ད་ཚོགས་འདུ་སྐོང་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ད་ག་རེ་ཟེར་དགོས་རེད། གཞི་རྩའི་གི་ད་ལྟ་བོད་པའི་སྤྱི་ཚོགས་ནང་རེད། ལྷག་པར་དུ་ད་ལྟ་བྱང་ཨ་མེ་རི་ཀའི་ནང་ལོགས་ལ་ཆེད་ལས་པ་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་ལྟ་ཆེད་ལས་པ་འདི་ཚོའི་གྲས་དེ་བསྡུ་རུབ་བྱས་ནས་ཨ་ནི་ཆེད་ལས་པ་གི་ད་ག་རེ་ཟེར་དགོས་འབྲེལ་མཐུད་ཀྱི་དྲ་བ་གསར་འཛུགས་རེད། ཨ་ནི་ད་ག་ནང་བཞིན་གྱི་གསར་འཛུགས་ཙམ་གྱིས་མ་ཡིན་པའི་གི་སྲ་བརྟན་ཅིག་ཡོང་ཡས་ཀྱི་ད་ཅིག་དེ་འདྲའི་གི་དྲ་བ་ཅིག་བཙུགས་ནས་འབྲེལ་མཐུད་ཀྱི་དྲ་བ་ཅིག་བཙུགས་ནས་དེའི་ཐོག་ནས་ཨ་ནི་ཅིག་ཆེད་ལས་པ་ཚོ་གི་ཐུན་མོང་གི་ཐོག་ནས་ད་ཅིག་ནུས་པ་དེ་སྤྱི་ཚོགས་ཀྱི་ད་ཡར་རྒྱས་ཟེར་ན་མི་འདུག་སྤྱི་ཚོགས་དེ་ང་ཚོའི་བོད་པའི་བོད་མིའི་སྤྱི་ཚོགས་དེ་སྲ་བརྟན་བཟོ་ཡས་དང་དེ་འདྲའི་གི་ཐོག་ལ་ཡ་ད་ནུས་པ་ཐོན་ཐུབ་ཡས་ཅིག་ད་འབད་བརྩོན་བྱེད་ཡས་ཀྱི་ད་འདི་ལས་རིམ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ང་རང་ཚོ་གི་སྤྱི་ཚོགས་དེ་ཕྱོགས་གཅིག་ནས་མི་འབོར་ཉུང་ཉུང་རེད། ཕྱོགས་གཞན་དག་གཅིག་ནས་ད་མི་འབོར་ཉུང་ཉུང་དེ་ ད་ག་ས་ག་ལ་ཡ་ཁ་གྲམ་བསྡད་ཡོད་དུས་ག་ལ་ཡ་ཨ་ནི་དེ་འདྲའི་གི་ཐོག་ནས་གཅིག་གིས་གཅིག་ལ་ཡ་འབྲེལ་མཐུད་བྱེད་ཡས་ཀྱི་དེ་དཀའ་ངལ་ཏོག་ཙམ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཡ་ཚོགས་འདུ་འདིའི་ཐོག་ལ་ཡ་ད་ཅིག་ཆེད་ལས་པ་ཅིག་མང་པོ་ཅིག་སླེབས་ཐུབ་ཡོང་ཐུབ་མ་ཡོང་བསམ་པའི་གི་ད་སེམས་འཚབ་འདྲ་བོ་དེ་བྱུང་སྟེ་ཡིན་ན་ཐོག་མའི་ཆ་ལ་ཡ་ད་དཔེར་ན་ཆེད་ལས་པ་མི་100་ཅིག་ལ་ཡ་བསམ་པའི་གི་ཅིག་ཚོགས་འདུ་ཅིག་གྲ་སྒྲིག་ཞུ་དགོས་བསམ་པ་རེད། དེ་ཡིན་ན་ད་འདི་དེ་ལ་ཡ་ཆེད་ལས་པ་མང་པོ་ཅིག་གིས་ད་འདིའི་ཐོག་ལ་ཡ་ཐུགས་སྣང་དང་འདི་གནང་ནས་ད་འདིའི་ཚོགས་འདུའི་ཐོག་ལ་ཡ་ད་མི་150་ཙམ་ཅིག་དེ་འདྲ་སླེབས་ཐུབ་པ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ལགས་རེད། ད་ལྟ་ཚེ་དབང་ཕུན་ཚོགས་ལགས་གསུངས་པ་ནང་བཞིན་རེད། ད་ད་ལྟ་གང་ལྟར་དམིགས་ཡུལ་འདི་གཙོ་བཟུང་ག་ཚོད་ད་འབྲེལ་བ་བྱེད་ཡག་གི་དམིགས་ཡུལ་འདི་གཙོ་བཟུང་ཐོག་ནས་ད་ལྟ་ག་ཚོད་རེད། ད་འཛམ་གླིང་ཡོངས་རྫོགས་ལ་ཡ་ཁ་ཐོར་དུ་གནས་པའི་བོད་པའི་ཆེད་ལས་པ་མི་སྣ་དེ་གྱད་དེ་ཚང་མ་ཡ་མཉམ་དུ་རུག་རུག་གནང་ཐུབ་ཡག་གི་ཆེད་དུ་ད་བོད་ཕྱི་ནང་གཉིས་ཀྱི་ནང་ལ་འབྲེལ་བ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་མི་འབོར་མང་དེ་བོད་ནང་ཡོད་པའི་ཆ་ནས་བོད་ནས་ཨ་ནི་ཆེད་ལས་པ་ད་ཅིག་མང་ཐག་ཆོད་ཅིག་མི་ཉུང་བ་ཅིག་འདུག་ཅེས་ཐོན་ཡོང་གི་རེད། དེ་ཡིན་དུས་ཉི་མ་རྡོ་རྗེ་ལགས་ད་བོད་ཕྱི་ནང་གཉིས་ཀྱི་བར་མཚམས་ལ་ཆེད་ལས་མི་སྣའི་བར་མཚམས་ལ་ཡ་འབྲེལ་བ་ཅིག་དེ་འདྲས་བཙུགས་ཐུབ་ཡ་དང་དེ་འདྲས་བཙུགས་ཚར་བ་དང་བཙུགས་རྒྱུ་བསྡད་པ་དང་ཅིག་བཙུགས་ཡག་འཆར་གཞི་ཡོད་པ་དང་དེ་འདྲས་གས་མཁྱེན་གྱི་ཡོད་པས་ལགས། དེ་འདྲས་སྤྱིར་བཏང་སྐད་ཆ་དམིགས་བསལ་སྐད་ཆ་ས་གས་བྱུང་མ་སོང་། དེ་ཡིན་ནའི་འདིའི་སྐོར་ལ་དབྱིངས་ཟེར་བ་དོ་སྣང་ཞེ་དྲག་འདུག་བ། བོད་ནང་ལོགས་གལ་ཆེ་ཤོས་དེ་གང་ལྟར་བར་ན་བོད་ནང་ལོགས་ད་ལྟ་མི་འབོར་མང་པོ་ཅིག་ཡོད་རེད། ཁོང་ཚོའི་ནང་ལོགས་ཕན་ཐོགས་ཆེ། དེ་བྱེད་དུས་ཙམ་པ་ཕྱི་ནང་གཉིས་ཀའི་བར་དུ་འབྲེལ་བ་བྱེད་ཡས་དང་དེ་འདྲའི་བྱས་ནས་ཡང་འགའ་ཤས་བྱེད་བཞིན་པ་ཡོད་འདུག་ད་ལྟ་རེད་བ། དེ་འདྲའི་ཡན་ཐོག་བྱེད་ཡས་ཀྱི་ག་འདྲ་ད་རེ་བ་བཟོ་འདྲ་བྱས། རེ་བ་ཡོད་དེ་འདྲ་འདུག་ཟེར་འདུག་དེ་གལ་ཆེན་པོ་ཆགས་འདུག་ག་ཟེར་ན་བོད་ནང་ལོགས་ལ་ད་ལྟ་ང་ཚོ་ཆབ་སྲིད་གཅིག་པོ་མིན་པའི་གི་ཡང་བོད་ཀྱི་ནང་ལོགས་ལ་སྤྱི་བཏང་འཚོ་བ་ཐོག་ནས་ཡིན་ནའི་རེད། འཕྲོད་བསྟེན་ཐོག་ནས་ཡིན་ནའི་རེད། དེ་ག་ནང་བཞིན་སྤྱི་བཏང་ཕན་ཐོགས་ཡ་ཆེད་དུ་ད་ང་ཚོ་ཕྱི་ལོགས་བསྡད་མཁན་མང་པོ་ཅིག་ཉམས་མྱོང་བསགས་ཏེ་བྱས་བྱེད་སྟངས་ཤེས་བསྡད་དུས་ཙམ་པ་ཕར་ཕལ་ཆེར་གོ་སྐབས་ཅིག་མེད་འགྲོ་བསམ་འདུག་ལགས་སེ། དེ་ནས་འདི་བསམ་གྱི་ད་ལྟ་ག་རེ་ཟེར་ད་བོད་མིའི་ཆེད་ལས་མི་སྣ་ཅིག་ད་མང་པོ་ཞེ་པོ་ཅིག་འདུག་སེ་ཡ་འདི་འདྲའི་ཁོང་ཚོའི་སྒྲིག་འཛུགས་འདི་ཡ་སྲ་བརྟན་བཟོ་ཐུབ་པ་ཡིན་ན་ཨ་ནི་ད་ཆེད་ལས་པ་མང་པོ་ཞེ་པོ་ཅིག་གིས་སོ་སོའི་ཤེས་འཇོན་སོ་སོའི་ཉམས་མྱོང་དེ་གས་དེ་མཉམ་པོ་སྤུངས་ཐུབ་པ་ཡིན་ན་ཨ་ནི་གྲུབ་འབྲས་དམིགས་བསལ་ཅན་ཅིག་ཏན་ཏན་ཐོན་ཡ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ད་ག་རེ་ཟེར་རེད། ད་ལྟ་གོང་དུ་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་བོད་པའི་སྤྱི་ཚོགས་འདི་དུས་རབས་21་དང་དགོས་མཁོ་ཐོབ་པའི་སྤྱི་ཚོགས་ཅིག་བསྐྲུན་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་བོད་པའི་མ་འོངས་པའི་གཞོན་སྐྱེས་འདི་གས་དེ་ད་མ་འོངས་བོད་ཀྱི་སོན་རྩ་རེད་ཟེར་བྱས་ང་ཚོའི་ཁ་ནས་ལབ་པ་གཅིག་པོ་མ་ཡིན་པ། དེ་གས་དེ་མ་འོངས་པའི་དངོས་གནས་དྲང་གནས་ག་རེ་ཟེར་རེད་ད་འཛུགས་སྐྲུན་གྱི་གཞི་རྟེན་ཟེར་ནས་མི་འདུག་བོད་ཀྱི་མ་འོངས་པའི་བདེ་སྐྱིད་ཟེར་ནས་མི་འདུག་དེ་གས་དེ་འདྲས་ཅིག་ཡིན་པ་ཅིག་ང་རང་ཚོའི་བོད་མི་ཡོད་དོ་ཅོག་གིས་ཧ་གོ་ཐུབ་ཡ་ཅིག་དང་དེའི་གནད་འགག་དེ་ཚོར་ཐུབ་པ་ཅིག་དེ་འདྲས་བཟོ་ཡ་ལ་ཨ་ནི་ཆེད་ལས་པ་མི་སྣ་ཚོས་དཔེར་ན་ཉི་མ་རྡོ་རྗེ་ལགས་ཁྱེད་རང་སྒེར་གྱི་ཉམས་མྱོང་གི་ཐོག་ནས་བསླབ་བྱ་ག་རེ་བསྐྱོན་པ་འདུག་དཔེར་ན་ང་ཚོའི་བོད་པ་ཚོས་སྤྱིར་བཏང་ད་གསེར་དང་དངུལ་དང་གཡུ་དང་བྱུ་རུ་ཟེར་དེ་གའི་ནོར་བུ་རིགས་ཅན་དེ་གའི་དེ་ང་ཚོས་བདག་པོ་ཞེ་པོ་རྒྱག་གི་ཡོད་རེད་བ། བྱས་ཙང་ང་ཚོའི་མ་འོངས་པའི་སོན་རྩ་དེ་གའི་དེ་དེ་ལས་ལྷག་ཅིག་ཡ་བདག་པོ་རྒྱག་ཐུབ་ཡ་ལ་ཨ་ནི་ཁྱེད་རང་གི་ད་སྒེར་གྱི་ཅིག་ཉམས་མྱོང་གི་དགོངས་ཚུལ་ཐོག་ནས་ག་རེ་གསུངས་པ་འདུག་འདི་གལ་ཆེ་ཤོས་འདི་རེད་བ། ད་ང་ཚོ་སྤྱི་ཚོགས་སོ་སོའི་ག་བ་ཡིན་ནའི་ད་ང་ཚོ་མང་ཆེ་རྒྱ་གར་སླེབས་བྱས་རྒྱ་གར་སླེབས་པ་ཡིན་ནའི་རེད། ཕྱི་རྒྱལ་ཁག་ག་བ་ཡིན་ནའི་རེད། གོ་སྐབས་བྱུང་རེད། གོ་སྐབས་གནང་བ་མ་བྱུང་བ་ཅིག་དང་མེད་པ་ཅིག་སློབ་སྦྱོང་བྱེད་ཡས་གོ་སྐབས་བྱས། དེ་ག་ནང་བཞིན་ཡོན་ཏན་ཕར་ཚུར་སྦྱང་ཡས་དང་མཐོང་རྒྱ་མང་པོ་བྱས། དེ་བྱེད་དུས་ཙམ་དེ་གོ་སྐབས་ལེན། དེ་ལེན་ངས་འདུག་ས་དུས་ཙམ་གལ་ཆེ་ཤོས་ཤིག་འདི་མཐོང་དུས་ཙམ་དུ་དང་པོ་བོད་དོན་སྐོར་ཤེས་དགོས་མཁན་དང་བོད་པའི་ང་ཚོའི་ག་ད་ལྟ་གཞན་དག་དང་མ་འདྲ་ད་ཁྱད་པར་ག་ཚོད་ང་ཚོ་ལས་འགན་ཅིག་ལྷག་བསྡད་ཡོད་རེད་བ། ཕྱི་ལོགས་ཡོང་བོད་དཔེར་ན་བོད་དགོས་ཡས་དང་ཕྱི་ལོགས་ཡོང་དགོས་ཡས་དང་། དེ་བྱེད་དུས་ཙམ་པ་གལ་ཆེ་ཤོས་དེ་དང་པོ་བོད་དོན་སྐོར་ཤེས་དགོས་མཁན། ཨ་ནི་དེ་ནས་སྤྱི་ཚོགས་ལ་ག་རེ་ཞབས་ཕྱི་ག་རེ་སྒྲུབ་དགོས་ཡོད་མེད་རེད། དང་པོ་དེ་སྒྲུབ་པའི་སྔོན་ལ་དང་པོ་སྤྱི་ཚོགས་ནང་ལོགས་ལ་ག་རེ་དགོས་ཡོད་མེད་དེ་གལ་ཆེན་པོ་ཞིག་མཐོང་གི་འདུག་བསམ་འདུག་དེ་ཚོ་ཤེས་ཚར་དུས་ཙམ་པ་ཨ་ནི་གོ་སྐབས་ལེན་པ་ཡིན་ནའི་ཁོ་སེམས་ཤུགས་ཅིག་དང་ཁོ་དམིགས་ཡུལ་ཅིག་སླེབས་ཡོང་གི་འདུག་དམིགས་ཡུལ་དང་དམིགས་ཡུལ་ཡོད་དུས་ཙམ་པ་ནི་ཁོ་སེམས་ཤུགས་དེ་མཉམ་དུ་ཁོ་བྱེད་དགོས་ཡ་རྒྱུ་མཚན་བཟོ་འདྲ་བྱས། དཔལ་འབྱོར་གཅིག་པོ་མིན་པ་དང་། སོ་སོ་གཅིག་པོ་དེ་གི་གཅིག་པོ་མིན་པའི་བསམ་བློ་བྱས། དེ་འདྲའི་ཆེད་བེད་སྤྱོད་བཏང་དུས་ཙམ་པ་ངས་འདུག་ལྟ་དུས་ཙམ་པ་ག་དུས་ཡིན་ནའི་ ག་ད་བོད་པ་ཡིན་པའི་སྤོབས་པ་བཟོ་ཅིག་བོད་པ་ཡིན་པའི་དང་པོ་ཤེས་དགོས་ངེས་དེ་ཡོད་དུས་ཙམ་པ་ག་ད་ལས་ཀ་བྱེད་དུས་ཙམ་པ་ཕལ་ཆེར་ཡག་ག་ཞིག་འགྲོ་གི་འདུག་བསམ་ནས་ངས་འདུག་སེ་སྤྱིར་བཏང་ལྟ་བསྡད་དུས་རེད་བ། ཕར་ཚུར་གང་ལྟར་གལ་ཆེ་ཤོས་དེ་ལས་འགན་དང་ཨ་ནི་བྱེད་ཡས་ཀྱི་གོ་སྐབས་དེ་ལེན་ཐུབ་ཡས་དེ་གལ་ཆེན་པོ་འདུག་